དཔལ་ལྡན་ས་གསུམ་འགྲོ་བའི་མིག་གཅིག་པུ། མཐར་ཐུག་ཡོངས་ཀྱི་བླ་ན་མེད་པའི་མགོན། རྒྱལ་བ་ཀུན་ལས་ལྷག་པའི་ཐུགས་རྗེ་ཅན། ཟླ་མེད་བླ་མ་མཆོག་ལ་ཕྱག་འཚལ་ལོ། ཞེས་མཆོད་པར་བརྗོད་པ་སྔོན་དུ་བཏང་ནས། དེ་རིང་ནི་རང་ཅག་རྣམས་ལ་བཀའ་དྲིན་མཚུངས་ཟླ་མ་མཆིས་པ། འཇམ་མགོན་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོས། དེ་ནས་དགའ་ལྡན་ལྔ་མཆོད་ཟེར་ད་འདིའི་ངོ་སྤྲོད་མདོར་བསྡུས་ཤིག་ཞུ་ཡ་ཡིན། ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་དེ་ནས་སྐུ་གཤེགས་པའི་ཕྱི་ལོ་ལྕགས་བྱི། ཕྱི་ལོ་1420་ལོའི་ཟླ་བ་10་པའི་ཚེས་པ་25འི་ཉིན་མོ་འདི། དེ་ནས་དགའ་ལྡན་རྣམ་པར་རྒྱལ་བའི་གླིང་དུ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་དེ་ནས་ད་དངོས་སློབ། བརྒྱ་ཕྲག་ཁ་ཤས་ཡ་དགའ་ལྡན་ལ་ཞལ་འཛོམས་བྱས། དེ་ནས་བཅོམ་ལྡན་འདས་དཔལ་གསང་བ་འདུས་པ་དང་བདེ་མཆོག་དང་འཇིགས་བྱེད་ལ་སོགས་པའི་དེ་ནས་དཀྱིལ་འཁོར་མང་པོའི་སྒྲུབ་མཆོད་ལ་བརྟེན་ནས་དེ་ནས་ད་བླ་མ་སྒྲུབ་པའི་མཆོད་པ་བདུན་ཕྲག་མང་པོའི་རིང་ལ་དེ་ནས་ད་གནང་། དེ་ནས་དེ་དུས་ད། དེ་ནས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་འདས་མཆོད་རྒྱ་ཆེར་མཛད་པ་སོང་ཙང་། དེ་ནས་དེ་ནས་བཟུང་ནས་དེ་ནས་ད། གླིང་མེ་སྤར་ལ་ནས་ད་ཅིག་དགའ་ལྡན་ལྔ་མཆོད་ཅིག་བོད་མཐའ་དབུས་ཀུན་ཏུ་སྲོལ་དར། སྲོལ་དར་ནས་དེ་ནས་ད་བོད་ལྗོངས་ས་ཁུལ་ཡོངས་རྫོགས་འདྲ་བོ་ཞིག་ད་དཔེར་ན་དབུས་གཙང་ཁུལ་ཡིན་ན་འདྲ། ཁམས་ཁུལ་ན་ཡིན་ན་འདྲ། མདོ་སྨད་ཁུལ་ན་ཡིན་ན་འདྲ། དེ་ནས་ལོ་ལྟར་བོད་ཟླ་10་པའི་ཚེས་པ་25འི་ཉིན་མོའི་དགོང་མོ་དེ་དེ་ནས་ད། གླིང་མཆོད་ལབ་ནས་ད། ཁང་པའི་ཕྱི་ནང་ཚང་མ་ལ་ཡ་མཆོད་མེ་ཕུལ་བྱས། མཆོད་མེ་མང་པོ་ཕུལ་བའི་སྲོལ་དེ་འོ་དེ་དུས་ཀྱི་ན་དར་ར་ཡིན། དར་ར་རེད། དེ་སོང་ཙང་ད། ད། ལོ་ལྟར་དེ་ནས་ད་བོད་ཟླ་10་པའི་ཚེས་པ་25འི་ཉིན་མོ་དེ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་སྐུ་ཞི་བར་གཤེགས་པའི་དེ་ནས་དུས་དྲན། འོ་དེ་འདྲའི་གནང་བའི་སྲོལ་དེ་དུས་ཚོད་འདི་འདྲའི་ཅིག་ན་ད་ཚུར་ད་དར་བ་རེད། དེ་ནས་ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་དེ་ནས་ད་དགའ་ལྡན་ལྔ་མཆོད་དུས་དྲན་ངོ་སྤྲོད་ནང་ལ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་རྣམ་ཐར་ཅིག་དང་འབྲེལ་ནས་ཞུ་ན། དེ་ནས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཁོང་དེ་ནས་ད་རྗེ་བཙུན་འཇམ་པའི་དབྱངས་ཀྱི་རྣམ་རོལ་ཡིན་པ་སྟོན་པ་ཤཱཀྱ་ཐུབ་པ་རང་གིས་དེ་ནས་ད་རྗེ་བཙུན་འཇམ་པའི་དབྱངས་ཀྱི་རྒྱུད་འཇམ་དཔལ་རྩ་རྒྱུད་ཞུ་མཁན་འདི་ནང་ལ། དེ་ནས་ང་ནི་མྱ་ངན་འདས་གྱུར་ན། ས་འདི་སྟོང་པར་གྱུར་པ་ན། ཁྱོད་ནི་བྱིས་པའི་གཟུགས་ཀྱིས་ནི། སངས་རྒྱས་མཛད་པ་བྱེད་པར་འགྱུར། དེ་ཚེ་གོས་ཅན་རབ་དགའ་བ། ཁ་བ་ཅན་ན་ཡོད་པ་ཡིན། སངས་རྒྱས་བཅོམ་ལྡན་འདས་ད་སྐུ་མྱ་ངན་ལས་འདས་ནས་ད་ལོ་2000་སོང་བའི་རྗེས་ལ་དེ་ནས་ད་འཛམ་བུ་གླིང་ས་ཆ་འདིའི་སྟེང་དུ་དེ་ནས་ཅིག་ད་གསང་སྔགས་རྡོ་རྗེ་ཐེག་པའི་ཅིག་འཆད་ཉན་སྒོམ་གསུམ་དེ་ག་ནང་བཞིན་དེ་ནས་ཅིག་ཟབ་མོ་དབུ་མའི་ཅིག་ལམ་གྱི་རིམ་པ་ནས་བཟུང་དེ་ནས་གང་འཚམ་ཅིག་ད་ཡང་ཉམས་པའི་སྐབས་དུས་དེ་ལ་དེ་ནས་རྗེ་བཙུན་འཇམ་པའི་དབྱངས་ཁྱོད་ནི་བྱིས་པའི་གཟུགས་ཟེར་ན་ཐ་མལ་པ་མི་ཡི་རྣམ་རོལ་དུ་དེ་ནས་སངས་རྒྱས་ཀྱི་མཛད་པ་བྱེད་པར་འགྱུར་ཟེར། སངས་རྒྱས་འཇིག་རྟེན་དུ་ཕེབས་པ་ནང་བཞིན་དེ་ནས་ཟབ་མོ་དབུ་མའི་ལམ། དེ་ནས་ཅིག་གསང་སྔགས་རྡོ་རྗེ་ཐེག་པའི་བསྟན་པ་རྒྱས་པར་མཛད་པ། སངས་རྒྱས་མཛད་པ་བྱེད་པར་འགྱུར། ད་འདི་རྗེ་བཙུན་འཇམ་པའི་དབྱངས་ཀྱི་ལུང་བསྟན། འཇམ་པའི་དབྱངས་ཀྱི་ལུང་བསྟན་དེ་རྗེ་རིན་པོ་ཆེ་ལ་གསུང་གི་ཡོད་པ་དེ། དེ་ཚེ་གོས་ཅན་རབ་དགའ་བ། ཁ་བ་ཅན་ན་ཡོད་པ་འདི་ནང་ལ་དེ་ནི་དགའ་ལྡན་རྣམ་པར་རྒྱལ་བའི་ད་གདན་ས་ཆེན་པོ་དགའ་ལྡན་རྣམ་པར་རྒྱལ་བའི་གླིང་གི་མཚན་འདི་འདི་ནང་ལ་གསལ་ཡོང་གི་རེད། དེ་ཚེ་གོས་ཅན་རབ་དགའ་བ། ཁ་བ་ཅན་ན་ཡོད་པ་ཡིན་ཟེར། དགའ་ལྡན་ཟེར་དེ་ད་ དེ་ཚེ་གངས་ཅན་རབ་དགའ་བ་ཁ་བ་ཅན་ཟེར། ད་སྔར་རྒྱ་གར་ལ་དེ་ནས་བོད་ཀྱི་མིང་དེ་ལ་ཁ་བ་ཅན་ཟེར་ཞུ་གི་ཡོད། དེ་སོང་ཙང་ཁ་བ་ཅན་ན་ཡོད་པ་ཡིན་ཟེར། ས་ཆ་དེ་ག་བ་ཡོད་ཟེར་ན་ཁ་བ་ཅན་ན་ཡོད་པ་ཡིན་ཟེར། དེ་ནས་འདི་ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་རྗེ་བཙུན་འཇམ་པའི་དབྱངས་ཀྱི་རྣམ་རོལ་ཡིན་པའི་ཁུངས་གཅིག་འདི་རེད། ད་ལུང་བསྟན་གཉིས་པ་དེ་དེ་ནས་མདོ་སྡེ་གདམས་ངག་འབོགས་པའི་རྒྱལ་པོ་ཞུ་བ་འདི་ནང་ལ་དེ་ནས་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནས་ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ལུང་བསྟན་མཛད། དེ་ནང་ལ་དེ་ནས་ད་མདོ་སྡེ་གདམས་ངག་འབོགས་པའི་རྒྱལ་པོའི་དེ་ནས་ད་ལེའུ། བསྟན་པ་ལ་གདམས་ངག་བྱེད་པའི་ལེའུ་ཞུ་བ་ཞིག་འདུག་བ། འདི་ནང་ལ་དེ་ནས་ཀུན་དགའ་བོ། ད་ལྟ་ང་ལ་ཤེལ་དཀར་གྱི་ཕྲེང་བ་སྟེར་བའི་ཁྱེའུ་དེ་ང་ཡི་བསྟན་པའི་སྲོལ་འབྱེད་ལ། མ་འོངས་སྙིགས་མའི་དུས་སུ་ནི། འབྲི་དང་ལྡན་གྱི་ས་མཚམས་སུ། དགེ་ཞེས་བྱ་བའི་དགོན་པ་དེར། ལོ་བཟང་ཞེས་བྱའི་མིང་ཅན་འབྱུང་། ད་ཅིག་སྟོན་པ་ཞལ་བཞུགས་དུས་དེ་ནས་ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་སྐུ་ཡི་སྐྱེ་བ་བཞེས་མཁན་དེ་བྲམ་ཟེ་ཁྱེའུ་ལ་དེ་ད་སྟོན་པ་ཞལ་བཞུགས་དུས་སྟོན་པ་ཤཱཀྱ་ཐུབ་པ་ལ་དེ་ནས་ཤེལ་དཀར་གྱི་ཕྲེང་བ་ཞིག་ཕུལ་ནས་ཐོག་མ་ཐུགས་དགྱེས་པ་མཛད་འདུག་བ། ད་དེ་དུས་དེ་ནས་ཐུགས་དགྱེས་པར་མཛད་མཁན་ཁྱེའུ་དེ་དེ་ནས་ད་མ་འོངས་པ་ན་དེ་ནས་མ་འོངས་སྙིགས་མའི་དུས་སུ་དེ་ནས་ད་བོད་ཁ་བ་ཅན། དེ་འབྲི་དང་ལྡན་གྱི་མཚམས་ཟེར། ད་བོད་ཀྱི་དགའ་ལྡན་རྣམ་པར་རྒྱལ་བའི་གླིང་ཆགས་ས་གི་ད་དེའི་ས་ཆ་གི་མིང་དེ་གསུང་གི་ཡོད་རེད། འབྲི་དང་ལྡན་གྱི་ས་མཚམས་སུ། དགེ་ཞེས་བྱ་བའི་དགོན་པ་དེ། དགའ་ལྡན་རྣམ་པར་རྒྱལ་བའི་གླིང་ཞུ་ན་འདྲ། རི་བོ་དགེ་ལུགས་པ་ཞུ་ན་འདྲ། འོ་དེ་འདྲ་བའི་དགོན་པ་ཞིག་འདེབས་ཀྱི་རེད། དེ་ནས་མཚན་ལ་ཡང་བློ་བཟང་ཟེར་མཁན་མིང་ཅིག་འབྱུང་གི་རེད་ཟེར། བློ་བཟང་ཞེས་བྱའི་མིང་ཅན་འབྱུང་། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་མཚན་ལ་བློ་བཟང་གྲགས་པ་ཟེར། དེ་ནས་འཁོར་ནི་མང་བར་འདུ་བར་བྱེད་ཟེར། ཆོས་སྤྱོད་བཅུ་ཡི་རྒྱུན་ཚུགས་ཤིང་། གསུངས་ཏེ། དེ་ནས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ད་རི་བོ་དགེ་ལྡན་པ་ཟེར་ཡང་ཅིག་བོད་ཀྱི་ཆོས་བརྒྱུད་ཆེན་པོ་ཅིག་ལོགས་སུ་ཅིག་བྱུང་བ་རེད་བ། དེ་ག་ནང་བཞིན་དེ་ནས་ཆོས་སྤྱོད་བཅུ་ཡི་རྒྱུན་ཚུགས་ཤིང་། དེ་ནས་ཅིག་ད་གཞུང་ཆེན་པོ་ལ་སློབ་གཉེར་བྱེད་ཡག་དང་དེ་འདྲ་གི་ཅིག་མདོ་སྔགས་ཟུང་འབྲེལ་གྱི་ཅིག་ལམ་བཟང་ཅིག་ད་ཅིག་གསར་པ་ཅིག་སྲོལ་བཏོད་པ་སོང་ཙང་དེ་ཡི་རྗེས་སུ་འཇུག་པའི་དེ་ནི་མཁས་པ་དང་གྲུབ་པའི་སྐྱེས་བུ་མང་པོ་ཡོང་གི་རེད། འཁོར་ནི་མང་བར་འདུ་བར་བྱེད། ཆོས་སྤྱོད་བཅུ་ཡི་རྒྱུན་ཚུགས་ཤིང་། ཆོས་སྤྱོད་བཅུ་གསུང་ཡ་དེ་ལ་དེ་ནི་ཡི་གེ་འབྲི་མཆོད་སྦྱིན་པ་དང་། ཉན་དང་ཀློག་དང་ལེན་པ་དང་། འཆད་དང་ཁ་ཏོན་བྱེད་པ་དང་། དོན་སེམས་པ་དང་སྒོམ་པ་སྟེ། བཅུ་པོ་སྦྱོར་བའི་ཆོས་བཅུ་ཡིན་གསུང་བ་ནང་བཞིན་ད་ཆོས་སྤྱོད་བཅུ་ཡི་ཅིག་བྱ་བ་མི་ཉམས་པ་སྐྱོང་མཁན་རྒྱུན་ཚུགས་ཤིང་། དེ་ནས་འདི་ནང་ལ་ད་ཅིག་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ལྷ་སའི་ཇོ་བོ་དང་དེ་ནས་ཅིག་དབུ་རྒྱན་འབུལ་བ་གི་དེའི་ལུང་བསྟན་དེ་འདི་ནང་ལ་ཡོད། ད་ལྷ་ཁང་ཀ་བ་ཤིང་ལོ་ཅན། དེ་ནས་ལྷ་ས་གཙུག་ལག་ཁང་གི་ནང་གི་ད་རྟེན་གཙོ་སྟོན་པ་ཤཱཀྱ་ཐུབ་པ་དེ་ང་ཡི་གཟུགས་སྐུ་རྣམ་གཉིས་ལ་དབུ་རྒྱན་འབུལ་ཞིང་ཟེར་བ་དེ་སྔོན་མ་ད་ལྷ་སའི་ཇོ་བོ་དེ་དེ་ནས་ཆོས་སྐུ་སྤྲུལ་སྐུའི་རྣམ་པ་ཅན་ཡིན་པ་ལ་རྗེས་སུ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་དབུ་རྒྱན་འབུལ་ནས་ལོངས་སྐུའི་རྣམ་པ་ཅན་དུ་འགྱུར་བར་བྱས་པ་རེད་བ། ང་ཡི་གཟུགས་སྐུ་རྣམ་གཉིས་ལ་དབུ་རྒྱན་འབུལ་ཞིང་མཆོད་པ་བྱེད། སྟོན་པའི་མདོ་བཞིན་གསུང་སྒྲོག་ཅིང་། སྙན་པའི་དབྱངས་ཀྱིས་གསོལ་བ་འདེབས། དེ་ལ་གསོལ་བ་རབ་འདེབས་ན། བསྟན་པ་ལོ་སྟོང་བར་དུ་གནས། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ད་སྐུ་གཟུགས་ད་ལྷ་སའི་ཇོ་བོ་ལ་དབུ་རྒྱན་འབུལ། ལྷ་སའི་སྨོན་ལམ་བརྩམས་ནས་དེ་ནས་ད་སངས་རྒྱས་ཀྱི་བསྟན་པ་ལོ་སྟོང་བར་དུ་རིང་རུ་འགྲོ་ཡ་གི་ད་ཅིག་འོ་ད་རྟེན་འབྲེལ་འགྲིག་ཡོད་གསུངས་པ་རེད་ད། དེ་ནས་ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་དེ་ནས་ད། ད་དེའི་རྗེས་ལ་སྐུ་ཞི་བར་གཤེགས་ནས་ད་དེ་ནས་ད་མ་འོངས་པ་ན་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་དེ་ནས་མ་འོངས་པ་ན་སངས་རྒྱས་པའི་སངས་རྒྱས་ཀྱི་སྐོར་འདི་གསུངས་པ་རེད། དེ་ན་འཕོས་ནས་ཤར་ཕྱོགས་ཀྱི། རྨད་བྱུང་བཀོད་པའི་འཇིག་རྟེན་དུ། སེང་གེའི་ང་རོ་ཞེས་བྱར་འགྱུར། ད་འདི་ནང་ལ་གསུང་ཡ་དེ། ངོ་མཚར་རྨད་བྱུང་བཀོད་པའི་འཇིག་རྟེན་དུ། དེ་བཞིན་གཤེགས་པ་སེང་གེའི་ང་རོ་ཞེས་བྱ་བ་དེ་ད་ནི་མ་འོངས་པ་ན་དེའི་ངོ་བོར་སངས་རྒྱས་ཀྱི་རེད་གསུང་ཡ་ཅིག་ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ལ་དད་པ་དང་དེའི་གསུང་ལ། དེ་ནས་ཐོས་བསམ་སྒོམ་གསུམ་བྱེད་པ་དང་དེ་དང་དེ་ནི་ད་ཅིག་བཟང་པོའི་འབྲེལ་བ་བྱུང་སོང་ན། དེ་ནས། དེ་ལ་དད་ཅིང་ཞིང་དེར་སྐྱེས་ཟེར་ད། དེའི་རྗེས་འཇུག་ཟེར་དེ་ནི། ངོ་མཚར་རྨད་བྱུང་བཀོད་པའི་འཇིག་རྟེན་དུ་སྐྱེས་ནས། དེ་ནས་དེ་བཞིན་གཤེགས་པ་སེང་གེའི་ང་རོ། ཞེས་བྱས་དེའི་གསུང་ཐོས་ནས་དེ་ནི་ད་ལམ་གྱི་རིམ་པ་རྣམས་བགྲོད་ཐུབ་ཀྱི་རེད། འོ་ད་དེ་འདྲ་ཅིག་གི་ལུང་བསྟན་གསུངས་རེད། ཞིང་མཆོག་དེ་ནི་ཁྱད་པར་འཕགས། དེ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་ད་ཅིག་རྣམ་ཐར། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་མ་བྱོན་པའི་ལོ་2000་སྔོན་ལ་དེ་ནི་སྟོན་པ་ཤཱཀྱ་ཐུབ་པས་མདོ་སྡེ་གདམས་ངག་འབོགས་པའི་རྒྱལ་པོའི་ནང་ལ་དེ་ནི་ད་དེ་གསུངས་ཟིན་པ་རེད། དེ་ཡང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཅིག་ལུང་བསྟན་ངོ་མཚར་ཅན་ཅིག་རེད། ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་དེ་ནས་ད་ཐུན་མོང་གདུལ་བྱའི་ནང་འོག་གི་ད་མཛད་པ་ད་མདོ་ཙམ་ཞིག་ཞུས་ན། དེ་ནས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་དེ་ནི་ཁོང་གི་མཚན་ལ་རྗེ་ཙོང་ཁ་པ་བློ་བཟང་གྲགས་པ་ཟེར། དེ་ནས་འཁྲུངས་ཡུལ་དེ་དེ་ནས་མདོ་སྨད་ད་ཨ་མདོ་ཙོང་ཁའི་ཡུལ་ཟེར་ས་ལ་སྐུ་འཁྲུངས་པ་རེད། དེ་ནས་འཁྲུངས་ལོ་དེ་རབ་བྱུང་16་མེ་བྱ། ཕྱི་ལོ་1357་ལོ་ལ་སྐུ་འཁྲུངས་པ་རེད། དེ་ནས་ཡབ་ཀྱི་མཚན་ལ་དར་ཁ་ཆེ་ཀླུ་འབུམ་རྒྱལ་ཞུ་བ་རེད། ཡུམ་གྱི་མཚན་ལ་ཤིང་བཟའ་ཨ་ཆོས། ཐོག་མའི་དགེ་རྒན་གྱི་མཚན་ཞུ་ན་ཐོག་མའི་ཡོངས་འཛིན་དེ་དེ་ནས་ཆོས་རྗེ་དོན་གྲུབ་རིན་ཆེན། དེ་ནས་ད་ཁོང་གི་དགེ་བསྙེན་གྱི་སྡོམ་པ་བཞེས་ས་དེ་ཀརྨ་པ་རོལ་པའི་རྡོ་རྗེ། དེ་ནས་ཆོས་རྗེ་དོན་གྲུབ་རིན་ཆེན་གྱི་སྐུ་དྲུང་ན་དེ་ནས་དགེ་ཚུལ་གྱི་སྡོམ་པ་བཞེས། དེ་ནས་ཐོག་མའི་གི་ད་ཡོངས་འཛིན་ཆོས་རྗེ་དོན་གྲུབ་རིན་ཆེན་ད་དགེ་བའི་བཤེས་གཉེན་དུ་བསྟེན་ནས་ཐོག་མར་ད་ཅིག་ཡ་བོད་དབུས་གཙང་ཁུལ་ལ་མ་ཕེབས་བར་དུ་གཞུང་ལ་གསན་བསམ་གནང་ཡ་དང་། དབང་ལུང་མན་ངག་ཞུ་ཡ་དང་། དེ་ག་ནང་བཞིན་ད་ཅིག་ཡི་གེ་སྦྱོང་གནང་ཡ་ད་ཅིག་རིག་གནས་ལ་སྦྱོང་གནང་ཡ་ལ་སོགས་པ་ཚང་མ་དེ་ནས་ད་དགུང་ལོ་17་མ་ཕེབས། དེ་ནས་ད་མཁས་གྲུབ་ཐམས་ཅད་མཁྱེན་པའི་དེ་ནས་དཔལ་ལྡན་ས་གསུམ་མ་ཞུ་བ་དང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་དེ་ནས་རྣམ་པར་ཐར་པའི་ཕྲེང་བ་ཅིག་ད་ཅིག་ག་ལ་གང་འཚམ་ཞིག་གསལ་པོར་གསུངས་པ་འདིའི་ནང་ལ་དེ་ནས་ད་མཁས་གྲུབ་ཐམས་ཅད་མཁྱེན་པས་རྒྱལ་བའི་སྤྱན་སྔར་བྱང་ཆུབ་སྤྱོད་པ་བླངས། དགའ་ལྡན་གནས་སུ་བྱམས་པ་སྙིང་པོར་གྲགས། ཁ་བ་ཅན་འདི་བློ་བཟང་གྲགས་པའི་དཔལ། རྒྱལ་སྲས་ཐུ་བོ་ཁྱོད་ལ་གསོལ་བ་འདེབས། ད་འདི་ནང་ལ་ཅིག་འདི་གི་ཚིག་དོན་འདི། དེ་ནས་ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ། དེ་ནས་སྟོན་པ་ཤཱཀྱ་ཐུབ་པ་ཞལ་བཞུགས་དུས་བྲམ་ཟེ་ཁྱེའུའི་སྐྱེ་བ་བཞེས་ནས། དེ་ནས་སྟོན་པ་ཤཱཀྱ་ཐུབ་པ་ལ་དེ་ནས་ཤེལ་དཀར་གྱི་ཕྲེང་བ་ཕུལ་ནས་ཐོག་མར་ཐུགས་བསྐྱེད་པར་མཛད་པ། རྒྱལ་བའི་སྤྱན་སྔར་བྱང་ཆུབ་སྤྱོད་པ་བླངས། དེ་ནས་ད་ཅིག་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ད་དེ་གི་སྐུ་ཐོག་དེ་གི་ད་སྔོན་མ་དེ་ཞུ་དགོས་ར། དེའི་སྔོན་མ་དེ་དགའ་ལྡན་གནས་སུ་བྱམས་པ་སྙིང་པོར་གྲགས། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་སྐུའི་སྐྱེ་བ་གཅིག་དེ་ནས་ད་རྗེ་བཙུན་བྱམས་པ་མགོན་པོའི་དྲུང་དགའ་ལྡན་ཡིད་དགའ་ཆོས་འཛིན་ཞུ་ས་དེ་ལ་དེ་ནས་རྒྱལ་སྲས་བྱམས་པའི་སྙིང་པོ་ཞུ་བ་ཅིག་དེ་ནས་རྒྱལ་སྲས་བྱམས་པ་སྙིང་པོའི་རྗེས་ལ། དེ་ནས་བོད་ཁ་བ་གངས་ཅན་གྱི་ལྗོངས་འདིར། དེ་ནས་བློ་བཟང་གྲགས་པའི་དཔལ་ཟེར། དེ་ནས་རྒྱལ་སྲས་ཐུ་བོ་ཁྱོད་ལ་སོགས་འདིས་ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་སྐུའི་སྐྱེ་བ་གསུམ་གྱི་ད་ཅིག་ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་ཁོང་རང་གི་སྐུའི་སྐྱེ་བ་གཅིག་བྱས། དེའི་སྔོན་མ་དེ་དགའ་ལྡན། དེའི་སྔོན་མ་དེ་དེ་ནས་ད་སྟོན་པ་ཤཱཀྱ་ཐུབ་པའི་སྐུ་དྲུང་དུ་དེ་ནས་ཅིག་བྲམ་ཟེ་ཁྱེའུའི་སྐྱེ་བ་བླངས་པས། འོ་འདི་ཡི་གི་ད་ཅིག་རྣམ་ཐར་གསོལ་འདེབས་འདི་ཡང་ཅིག་གསོལ་འདེབས་ཡང་བྱིན་རླབས་ཅན་ཅིག་ཞུ་དགོས་རེད། དེ་སོང་ཙང་དེ་ནི། རྒྱལ་བའི་སྤྱན་སྔར་བྱང་ཆུབ་སྤྱོད་པ་བླངས། དགའ་ལྡན་གནས་སུ་བྱམས་པ་སྙིང་པོར་གྲགས། ཁ་བ་ཅན་འདིར་བློ་བཟང་གྲགས་པའི་དཔལ། རྒྱལ་སྲས་ཐུ་བོ་ཁྱོད་ལ་གསོལ། འདི་ཡང་རྗེ་བླ་མ་ཙོང་ཁ་པ་ཆེན་པོའི་དེ་ནི་རྣམ་ཐར་དང་འབྲེལ་ཡོད་རེད། དེ་སོང་ཙང་འདི་ངོ་སྤྲོད་ཅིག་མདོར་བསྡུས་ཤིག་ཞུས་པ་ཡིན། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་དང་ཁོང་རང་ཁོང་གི་དེ་ནས་ད་མཛད་པ་རྣམ་ཐར་ནང་ལ། ད་དཔེར་ན་ཁོང་རང་གིས་ད་བྲིས་གནང་བའི་དེ་ནས་རྟོགས་བརྗོད་མདུན་ལེགས་མ་ཟེར། ཁོང་གིས་རྟོགས་བརྗོད་མདུན་ལེགས་མ་ནང་ལ་གསུངས་འདུག་དེ་ནས་དང་པོར་རྒྱ་ཆེན་ཐོས་པ་མང་དུ་བཙལ། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར། ཐ་མར་ཉིན་མཚན་ཀུན་ཏུ་ཉམས་སུ་བླངས། ཞེས་གསུངས་པ་ནང་བཞིན་ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་དེ་ནས་ད་ཐོག་མར་ཐོས་པ་སློབ་གཉེར་མཛད་ཚུལ་ག་འདྲ་རེད་ཞུ་ན། དེ་ནས་ད་བོད་དབུས་ཕྱོགས་ལ་ཁོ་ཕེབས་ཚུལ་དེ་དེ་ནས་ད་ཆོས་རྗེ་དོན་གྲུབ་རིན་ཆེན་གྱིས་དེ་ནས་ཅིག་བོད་དབུས་ཕྱོགས་ལ་ཕེབས་དགོས་ཚུལ་གྱི་བཀའ་སློབ། དེ་ནས་ཅིག་ཐོས་པ་སློབ་གཉེར་རྒྱ་ཆེན་མཛད་དགོས་པའི་ད་བཀའ་སློབ་དང་བཅས་ནས་ད་དགུང་ལོ་17་གྱི་སྟེང་དུ་དེ་ནས་ད་བོད་ད་ལྷ་ས་ཕྱོགས་ལ་དེ་ནས་ཕེབས་པ་རེད། དེ་དུས་དེ་ནས་ད་ཐོག་མའི་ཆ་ལ་དེ་ནས་ཨ་མདོ་ཁུལ་ནས་ཡར་ཕེབས་ནས་ལྷ་ས་ལ་ཕེབས་ནས་ཐོག་མར་དེ་ནས་འབྲི་གུང་དུ་དེ་ནས་འབྲི་གུང་སྤྱན་སྔ་རིན་པོ་ཆེ་སྐུ་དྲུང་ནས་དེ་ནས་ཐེག་ཆེན་སེམས་བསྐྱེད་དང་དེ་ཕྱག་ཆེན་ཡན་ལག་ལྔ་ལྡན་ཞུས་པ་ཡིན། ཐོག་མའི་རྟེན་འབྲེལ་འདྲ་བོ་ཅིག་དེ་འདྲའི་བསྒྲིགས་གནང་ཤག་དེ་ནས་ད་དབུས་ཁུལ་གྱི་དེ་ནས་གདན་ས་དང་བདེ་བ་ཅན། དེ་ནས་སྐྱོར་མོ་ལུང་ཞུ་ཡག་དང་དེ་ནས་ད་བཟང་པོ་ཞུ་དགོས་མ་རེད། ད་དེ་དུས་ཀྱི་གདན་ས་སྐད་གྲགས་ཆེ་བ་དང་། དེ་དུས་ཀྱི་མཁས་པ་དང་གྲུབ་པའི་དབང་པོ་ ད་མཚན་ལྡན་ཡོངས་རྫོགས་ཀྱི་དྲུང་ལ་དེ་ཅིག་གསུང་ཆོས་ཞུ་ཡ། ད་དེ་ནི་གལ་ཆེ་ཤོས་ཅིག་དེ་ནི་ད་ཐོག་མ་དེ་ནི་ད་ཕར་ཕྱིན་གསན་ས་དེ་དེ་ནི་སྙེ་ཐང་པ་བཀྲ་ཤིས་སེང་གེ་ཞུ་ཡ་དང་། བདེ་ཆེན་པའི་བླ་མ་འཇམ་རིན་པ་མཆོག་ཁོང་གཉིས་ཀྱི་དྲུང་ན་དེ་ནི་བྱམས་ཆོས་སྡེ་ལྔ། མངོན་རྟོགས་རྒྱན། མདོ་སྡེ་རྒྱན། དེ་ནས་དབུས་མཐའ་རྣམ་འབྱེད། ཆོས་དབྱིངས་རྣམ་འབྱེད། རྒྱུད་བླ་མ་ལ་སོགས་པ་དེ་ནས་ཅིག་རྗེ་བཙུན་བྱམས་པ་མགོན་པོའི་ད་བསྟན་བཅོས་ཆེན་པོ་ལྔ་ཡོད་རེད་པ། འོ་འདི་གི་དེ་ནས་བྱམས་ཆོས་སྡེ་ལྔ་གསན་ཡ། དེ་ནས་ད་དེ་དང་ད་འབྲེལ་ནས་ད་ཅིག་ཤེར་ཕྱིན་གྱི་སྦས་དོན་མངོན་རྟོགས་ཀྱི་རིམ་པའི་སྐོར་ལ་གསན་ཡ། དེ་ག་ནང་བཞིན་དེ་ནས་ད་དཔལ་ས་སྐྱ་པའི་དེ་ནས་ད་བླ་མ་རྗེ་བཙུན་རེད་མདའ་བ་གཞོན་ནུ་བློ་གྲོས་ཀྱི་དྲུང་ནས་དེ་ནས་ཅིག་ད་ཚད་མའི་སྐོར། ཚད་མ་ལ་དེ་ནས་བསྟན་བཅོས་ཚད་མ་སྡེ་བདུན་དང་། ད་དེ་ག་ནང་བཞིན་ཚད་མ་ཀུན་བཏུས་དང་ད་བསྟན་བཅོས་ཚད་མ་མདོ་དང་། དེ་ག་ནང་བཞིན་ད་ཅིག་ཚད་མའི་སྐོར་ཡོངས་རྫོགས་དེ་ད་མང་ཆེ་འཇམ་མགོན་ད་ས་སྐྱ་པ་རྗེ་བཙུན་རེད་མདའ་བའི་དྲུང་ན་ད་གསན་པ་རེད་ཟེར་གྱི་ཡོད་རེད། དེ་ག་ནང་བཞིན་དེ་ནས་མངོན་པ་གོང་འོག་མངོན་པ་གོང་མ་མངོན་པ་ཀུན་བཏུས་དང་མངོན་པ་འོག་མ་དེ་ནས་མངོན་པ་མཛོད། དེ་ག་ནང་བཞིན་ད་དེ་ནས་སྐྱོར་མོ་ལུང་གི་མཁན་པོ། མཁན་པོ་བློ་གསལ་བ་ཞུ་ཁོང་གི་སྐུ་དྲུང་ནས་དེ་ནས་འདུལ་བ་ལུང་སྡེ་བཞི། ད་ཅིག་འདུལ་བ་གི་དེ་ནས་སྐོར། དེ་ག་ནང་བཞིན་དེ་ནས་བླ་མ་དབུ་མ་པ་དཔའ་བོ་རྡོ་རྗེའི་སྐུ་དྲུང་ནས་དེ་ནས་ད་དབུ་མ་རིགས་ཚོགས་དྲུག་དེ་ག་ནང་བཞིན་ད་ཅིག་དབུ་མ་འཇུག་པ། ད་རྩ་འགྲེལ་ལ་སོགས་པ་དེ་ནས་ཅིག་དབུ་མའི་སྐོར། དེ་ནས་ལྷོ་བྲག་གྲུབ་ཆེན། ལྷོ་བྲག་གྲུབ་ཆེན་ནམ་མཁའ་རྒྱལ་མཚན་ཞུ་བར་ད་ཁོང་གི་སྐུ་དྲུང་ན་དེ་ནས་བཀའ་གདམས་ལམ་རིམ། བཀའ་གདམས་ལམ་རིམ་དང་། དེ་ནས་མཁན་ཆེན་ཆོས་སྐྱབས་བཟང་པོའི་སྐུ་དྲུང་ནས་དེ་ནས་བཀའ་གདམས་གཞུང་པ་པའི་ལམ་རིམ་ད་ཅིག་བཀའ་གདམས་གཞུང་དྲུག་ལ་སོགས་པ། དེ་ནས་ད་ཐོག་མར་དེ་ནས་ཐོས་བསམ་སློབ་གཉེར་གནང་ང་མ་ཟད་དེ་ནས་ཅིག་དེ་དུས་ཀྱི་གདན་ས་ཚང་མ་ལ་དེ་ནས་གྲྭ་སྐོར། གྲྭ་སྐོར་ཞུ་ན་ད་ཅིག་ཕར་ཕྱིན་ལོ་གཉིས་ཟིན་ནས་ཅིག་ཕར་ཕྱིན་གྱི་གྲྭ་སྐོར་མཛད་ཡིན་གསུང་ཡ་ཅིག་ཡོད་རེད། ད་ཕར་ཕྱིན་ལོ་གཉིས་ཟིན་ནས་ཕར་ཕྱིན་གྲྭ་སྐོར་མཛད་པ་ཡིན་གསུང་ཡ་དེ། དེ་ནས་ཅིག་དམ་བཅའ་འཇོག་པ་མཛད་ན་ཡང་ཧ་ཅང་གི་ཐུགས་རིག་ཆེན་པོ་དཔེ་ད་ཅིག་བསམ་གྱིས་མི་ཁྱབ་པ་ཅིག་ད་ཅིག་སྐུ་གཞོན་ནུའི་དུས་ན་ཅིག་ཐོས་པ་ངོམས་པ་མེད་པ་ཞུ་ཡ་ནང་བཞིན་ཅིག་རྣམ་པར་ཐར་པ་བསམ་གྱིས་མི་ཁྱབ་པ། ད་དེ་ཐུན་མོང་གདུལ་བྱའི་ད་སྣང་ངོར་ད་ཅིག་སློབ་གཉེར་གནང་སྟངས། འོ་དེ་འདྲ་ཅིག་ད་ཅིག་རོབ་ཙམ་ཅིག་ད་རྣམ་ཐར་དད་པའི་ས་བོན་གྱི་ཚུལ་དུ་ཞུ་བ་ཡིན། དེ་ནས་ད་ཕྱི་ལོ་1392འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཁོང་དེ་ནས་དགུང་གྲངས་36ལ་ཕེབས་དུས། དེ་ནས་ད་ཡར་ཀླུང་རྣམ་རྒྱལ་བཞུགས་ས་ལ་དེ་ནས་མཁན་ཆེན་པཎ་ཆེན་ཤཱཀྱ་ཤྲཱིའི་སྡོམ་རྒྱུན་འཛིན་པ། དེ་ནས་བཀའ་བཞི་པ་ཚུལ་ཁྲིམས་རིན་ཆེན་ཁོང་གི་མཁན་པོ་དང་། དེ་ནས་འདུལ་འཛིན་ཤེས་རབ་མགོན་པོའི་ལས་ཀྱི་སློབ་དཔོན། སྡོམ་བརྩོན་བསོད་ནམས་རྡོ་རྗེ་གསང་རྟེན་སྟོན་པ་མཛད་ནས་དེ་ནས་བསྙེན་རྫོགས་ཀྱི་སྡོམ་པ་བཞེས་པར་མཛད་པ་རེད། བསྙེན་རྫོགས་ཞུ་ན་ད་དགེ་སློང་སྒྲུབ་གནང་བ་རེད་ཟེར་དེ་དུས་ད། དགེ་སློང་སྒྲུབ་གནང་། དེ་ནས་ད་ལོ་དེ་ཡི་ད་བོད་ཟླ་10པའི་ནང་ལ་དེ་ནས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་དེ་ནས་བྱ་བྲལ་ལ་ཕེབས་པར་ད་ཐོག་མར་སློབ་གཉེར་མཛད། དེ་ནས་བར་དུ་ཅིག་བྱ་བྲལ་ཞུ་ནས་ད་ཅིག་ཟང་ངེ་ཟིང་ངེ་མེད་ས། ཅིག་སྒྲུབ་པ་ནམ་མཁའ་ཕེབས་པར་ད། ཕེབས་ས་དེ་དེ་ནས་ད་འོ་ཁ་ཆོས་ལུང་ཞུ་གི་འདུག་ད། ས་ཆ་དེ་ལ་ཕེབས། དེ་དུས་དེ་ནས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་འཁོར་དུ་འཁོར་དག་པ་རྣམ་བརྒྱད་ཞུ་ནས། འཇམ་དཀར་བ་དཔལ་ལྡན་བཟང་པོ། གནས་བརྟན་རིན་ཆེན་རྒྱལ་མཚན། གནས་བརྟན་བཟང་པོ་སྐྱོང་། གནས་བརྟན་བྱང་སེང་བ། རྟོགས་ལྡན་འཇམ་དཔལ་རྒྱ་མཚོ། དགེ་བཤེས་ཤེས་རབ་གྲགས། དགེ་བཤེས་འཇམ་དཔལ་བཀྲ་ཤིས། དགེ་བཤེས་དཔའ་སྐྱོང་བ། དེ་ནས་འཁོར་དག་པ་རྣམ་བརྒྱད་དང་ལྷན་དུ། དེ་ནས་ད་གཙོ་བོ་བསགས་སྦྱང་གནང་ག་ད། ཚོགས་བསགས་སྒྲིབ་སྦྱོང་གནང་ཡ། དེ་ལ་ཕེབས་པ་རེད། དེ་ལ་ཕེབས། དེ་ནས་བསགས་སྦྱང་གནང་། ཐོག་མར་བསགས་སྦྱང་གནང་ཡ་དེ་དེ་ནས་ལྟུང་བཤགས་ཀྱི་སྒོ་ནས་ཅིག་ད་ཕྱག་འབུམ་ལ་སོགས་པ་ཅིག་འཚལ་གནང་ཡ་རེད། དེ་ནས་མཎྜལ་ཕུལ་གནང་ཡ་རེད། གཞུང་ཆེན་པོ་ལ་གཟིགས་རྟོག་གནང་ཡ་རེད། དེ་འདྲའི་ནང་ནས་དེ་ནས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཐོག་མར་དེ་ནས་ཐོས་པ་མཛད། ཐོས་པ་མཛད་པའི་དེ་ནས་ཅིག་གཞུང་ལུགས་ཚང་མ་དེ་ནས་ད་ལམ་གྱི་རིམ་པའི་དེ་ནས་དེ་གདམས་པར་ཤར་བ་ཟེར། ད་དེ་དུས་ན་དེ་ནས་བྱུང་གནང་བ་རེད་ད། ད་བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར་གསུང་ཡ་དེ་ཡང་དེ་ནས་ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཁོང་རང་གི་དེ་ནས་ད་མཛད་པ་རྣམ་ཐར་གལ་ཆེ་ཡ་ཅིག་ན་བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར་མོ་གསུང་ཡ་དེ་རེད། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར། ག་རེ་ཞུ་ན་ད་ཅིག་ཐོས་པ་གནང་བ་དེ་ཐོས་པ་ཐོས་རྐྱང་ཅིག་ཏུ་མ་སོང་བ་ཅིག་ཅིག་ཚུར་ཡ་རང་གི་སེམས་ལ་ཡ་དེ་འདྲ་ཅིག་རང་རྒྱུད་ཀྱི་ཉོན་མོངས་འདུལ་ལ་ལ་སོགས་པ་འོ་དེ་འདྲ་གི་ཆེད་དུ་བྱས་ནས་ཅིག་ལམ་གྱི་རིམ་པ་ལ་ཚུར་ཤར་གནང་སོང་གསུང་བ་རེད། ད་དེ་གསུང་ཡ་དེ་དེ་ལྟར་འབད་པས་ཀླུ་སྒྲུབ་ཐོགས་མེད་ལས། རིམ་བཞིན་བརྒྱུད་པའི་བྱང་ཆུབ་ལམ་རིམ་ལ་གསུང་ཡ་དེ་ད་མགོན་པོ་ཀླུ་སྒྲུབ་དང་། མགོན་པོ་ཀླུ་སྒྲུབ་ནས་བརྒྱུད་པའི་དེ་ནི་ཟབ་མོའི་ལམ་གྱི་རིམ་པ་དང་། འཕགས་པ་ཐོགས་མེད་ནས་བརྒྱུད་པའི་དེ་ནི་ད་ཅིག་སྦས་དོན་མངོན་རྟོགས་ཀྱི་རིམ་པའི་ལམ་རིམ། དེ་ནས་རིམ་བཞིན་བརྒྱུད་པའི་བྱང་ཆུབ་ལམ་རིམ་ལ་ཐུན་མོང་མིན་པའི་ངེས་པ་ཟེར། ད་ཅིག་གཞུང་ཆེན་པོ་གཟིགས་ནས་ད་འདི་བྱེད་ཡ་དེ་གཞུང་ཆེན་པོ་གཟིགས་ཡ་དེ་ཉམས་ལེན་གྱི་ཆེད་དུ་རེད་འདུག་ཟེར་ནས་ད་འདི་ངེས་པ་དེ་ཐུན་མོང་མིན་པའི་ངེས་པ་རྙེད་སོང་། ཟབ་མོའི་གཞུང་མཆོག་ད་དེ་ཟབ་པ་དང་རྒྱ་ཆེ་བའི་གཞུང་ཚང་མ་དེ་ནི་ཅིག་ལམ་གྱི་རིམ་པའི་ལ་དེ་ནི་གདམས་པ་ལ་ཤར་གནང་སོང་གསུང་བ་རེད། ད་དེ་རྗེ་རིན་པོ་ཆེ་རང་གིས་དེ་ནི་གསུངས་པའི་དེ་ནི་ཁོང་རང་གི་མཛད། ཉམས་ལེན་འདི་འདྲའི་གནང་བ་ཡིན། ཉམས་ལེན་དེ་ནས་ཅིག་ཁ་ལོ་ཐུགས་རྒྱུད་ལ་རྟོགས་པ་དེ་འདྲ་འཁྲུངས་སོང་ཟེར། ཁོང་རང་རང་གི་ད་རྟོགས་བརྗོད་མདུན་ལེགས་མ་གསུང་ཡ་འདི་ནང་ལ་དེ་ནི་གསལ་པོ་གསུངས་ཡོད་རེད་ད། དེ་སོང་ཙང་དེ་ནི་ད་མཛད་པ་རྣམ་ཐར་གལ་ཆེན་ཅིག་གི་ནང་ན་བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར་གསུང་བ་དེ་ད། མདོར་ཙམ་ཞིག་ཡིན། ཐུགས་རྗེ་ཆེ། དེ་ནས་ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་དེ་ནས་ད་མཛད་པ་རྣམ་ཐར་ནང་ནས་གལ་ཆེ་ཤོས་ཤིག་ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་བླངས། ད་ཐོག་མ་ཐོས་པ་སློབ་གཉེར་གནང་། དེ་ནས་ད་བར་དུ་གཞུང་ལུགས་གདམས་པར་ཤར། ཐ་མར། དེ་ནས་ད་ཅིག་ཉིན་དང་མཚན་ཀུན་ཏུ་དེ་ནས་ཅིག་ད་ཐུན་བཞི་དང་ཐུན་དྲུག་དང་དེ་འདྲ་གི་རྣལ་འབྱོར་ལ་བརྟེན་ནས་དེ་ནས་ཅིག་ཉམས་སུ་བླང་ཡག་དེ་ནས་ཅིག་ད་བསྟན་པ་འཛིན་སྐྱོང་སྤེལ་གསུམ་གནང་ཡག་དེ་ག་ནང་བཞིན་ད་འཆད་རྩོད་རྩོམ་གསུམ་གནང་ཡག་བསྟན་པ་དང་འགྲོ་བའི་དོན་ཁོ་ན་དང་གཞན་དོན་འབའ་ཞིག་ཐུགས་ལ་དགོངས་ནས་དེ་ཅིག་གནང་ནས་དེ་ནས་ད་ཁོང་རང་གིས་དེ་ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་བླངས་ཚུལ་སྐོར་དེ་ལ། དེ་ལྟར་གདམས་པའི་གཏེར་དུ་གྱུར་པ་ན། ཐེག་ཆེན་ཉིད་ཀྱི་ཐུན་མོང་ལམ་དང་ནི། ཐུན་མོང་མིན་པའི་ལམ་གྱི་རིམ་པ་གཉིས། གནད་དུ་ཚང་བའི་ལམ་ལ་འདྲིས་པར་སྦྱངས་གསུངས་ནས། ད་ཅིག་ཁོང་རང་རང་གིས་དེ་ནས་རྟོགས་བརྗོད་མདུན་ལེགས་མ་ནང་ལ། ད་ཐོག་མར་ཐོས་པ་སློབ་གཉེར་གནང་། དེ་ནས་བར་དུ་ད་གཞུང་ལུགས་གདམས་པར་ཤར་བའི་སྒོ་ན། དེ་ནས་ཅིག་ཐེག་ཆེན་གྱི་དེ་ནས་ད་ཅིག་ཐུན་མོང་ལམ་སྦྱངས། ད་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་སྐོར། དེ་ནས་ཐུན་མོང་བའི་ལམ་དང་ནི། དེ་ནས་ཐུན་མོང་ཐེག་ཆེན་ཉིད་གསུང་བ་དེ་ཐེག་ཆེན་ལ་དེ་ནས་རྒྱུ་ཕ་རོལ་ཏུ་ཕྱིན་པའི་ཐེག་པ་དང་འབྲས་བུ་རྡོ་རྗེ་ཐེག་པ་གཉིས་གསུང་གི་ཡོད་རེད། དེ་གཉིས་ཀྱི་ཐུན་མོང་གི་ལམ་དེ་ནས་ད་ཐོག་མ་ངེས་འབྱུང་གི་བསམ་པ་སྒོམ་ཚུལ། དེ་ནས་ད་བར་དུ་ནི་བྱང་སེམས། ཐ་མ་སྟོང་ཉིད་ཀྱི་ལྟ་བ། དེ་ནས་ཐུན་མོང་མིན་པའི་ལམ་གྱི་རིམ་པ་ཟེར་ད་ཅིག་གསང་སྔགས་ནང་ལ་གསུང་དུས་དེ་ནས་བསྐྱེད་རིམ་དང་རྫོགས་རིམ་དེ་ཚང་བའི་ལམ་ལ་དེ་ནས་ཧ་ཅང་འདྲིས་པོ་བྱས་ནས་དེ་ནས་སྦྱངས་གནང་བ་ཡིན་གསུངས་རེད། ཐ་མ་གནད་དུ་ཚང་བའི་ལམ་ལ་འདྲིས་པར་སྦྱངས་གསུངས་ནས། དེ་ནས་དེ་མཇུག་དེ་ལ། རྒྱལ་སྲས་སྨོན་ལམ་གངྒཱའི་ཀླུང་དང་ཀླུང་རྣམས་ནི། དམ་ཆོས་འཛིན་པའི་སྨོན་ལམ་ནང་འདུས་པར། གསུང་གཅིག་དགེ་རྩ་ཇི་སྙེད་བསགས་པ་ནི། ཀུན་ཀྱང་ཐུབ་བསྟན་རྒྱས་པའི་ཆེད་དུ་བསྔོ། ད་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱིས་དེ་ནས་སྨོན་ལམ་ད་ཅིག་གངྒཱ་ཀླུང་གི་གྲངས་དང་མཉམ་པ་ད་ཅིག་བྱང་ཆུབ་སེམས་དཔའི་དེ་ནས་སྨོན་ལམ་ལ་ད་གྲངས་དང་ཚད་མེད་པ་རེད་བ། དེ་སོང་ཙང་དེ་ནས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་དེ་ནས་རྒྱལ་སྲས་སྨོན་ལམ་གངྒཱའི་ཀླུང་རྣམས་ནི། དམ་ཆོས་འཛིན་པའི་སྨོན་ལམ་ནང་འདུས་པ། དེ་ནས་ཅིག་རྒྱལ་སྲས་བྱང་ཆུབ་སེམས་དཔའི་དེ་ནས་སྨོན་ལམ་ག་ཚོད་གནང་ཡོད་ན་འདི་ཚང་མ་དེ་ནས་རྒྱལ་བའི་དམ་ཆོས་འཛིན་པའི་སྨོན་ལམ་གྱི་ནང་དུ་མ་འདུས་པ་ཡོད་མ་རེད། དམ་ཆོས་འཛིན་པའི་སྨོན་ལམ་ནང་འདུས་པ་གསུངས་ཕྱིར། སྨོན་ལམ་ནང་མ་འདུས་པ་ཡོད་མ་རེད། གསུངས་ཕྱིར། དགེ་རྩ་ཇི་སྙེད་བསགས་པ་ནི། ཀུན་ཀྱང་ཐུབ་བསྟན་རྒྱས་པའི་ཆེད་དུ། ད་ཅིག་ཁོང་རང་རང་གིས་དེ་ནས་ད་ཅིག་ཐོས་པ་གནང་། བར་དུ་གཞུང་དང་ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་བླངས། ད་ཅིག་བླངས་པ་ལ་དེ་ནས་དགེ་བའི་རྩ་བ་ཇི་སྙེད་ཅིག་བྱུང་བ་དེ་རྒྱལ་བའི་བསྟན་པ་དང་འགྲོ་བ་སེམས་ཅན་གྱི་དེ་ནས་ཕན་བདེ་རྒྱས་པའི་ཆེད་དུ་ཅིག་ནས་བསྔོ་བ་གནང་ཡ། ཀུན་ཀྱང་བསྟན་པ་རྒྱས་པའི་ཆེད་དུ་བསྔོ་གསུངས་ནས། རྒྱལ་སྲས་སྨོན་ལམ་གངྒཱའི་ཀླུང་རྣམས་ལས། དམ་ཆོས་འཛིན་པའི་སྨོན་ལམ་ནང་འདུས་པར། གསུངས་ཕྱིར་དགེ་རྩ་ཇི་སྙེད་བསགས་པ་ནི། ཀུན་ཀྱང་ཐུབ་བསྟན་རྒྱས་པའི་ཆེད་དུ་བསྔོ། ཐུབ་པའི་བསྟན་པ། སྟོན་པ་ཤཱཀྱ་ཐུབ་པའི་བསྟན་པ་ཕྱོགས་དང་ཕྱོགས་དུ་ཀུན་ཏུ་ ཕྱོགས་དང་གནས་སྐབས་ཀུན་ཏུ་དར་ཞིང་རྒྱས་པའི་ཆེད་དུ་བསྔོ་བ་གནང་ཡག་འཇམ་མགོན་བླ་མ་ཁོང་རང་ཡིན་ན་ཡང་དེ་ནས་ཅིག་ཐོག་མ་ཐོས་པ་སློབ་གཉེར་གནང་། ཐོས་པ་སློབ་གཉེར་མཐིལ་ཕྱིན་པ་གནང་། དེ་ག་ནས་དེ་ནས་བྱ་བྲལ་ལ་ཕེབས་ནས་དེ་ནས་སྒོམ་སྒྲུབ་པ་གནང་ཡག་དེ་ནས་བར་དུ་གཞུང་ལུགས་ལ་དེ་ནས་ཅིག་གནད་དུ་ཚང་བའི་ལམ་ལ་སྒྲིབ་པར་སྦྱངས་ཟེར་ནས་ལམ་ཐུན་མོང་བ་དང་ཐུན་མོང་མ་ཡིན་པའི་ལམ་ལ་ཅིག་མཐར་ཕྱིན་པ་སྦྱངས་གནང་ཡག་དེ་ནས་ཐ་མ་ཉིན་དང་མཚན་ཀུན་ཏུ་དེ་ནས་ཉམས་སུ་བླངས་ནས་ཅིག་བསྟན་པ་དང་ད་སྐུ་ཚེ་གང་པོ་ཅིག་ད་གཞན་དོན་ཁོ་ནའི་ཆེད་དུ་བཏང་ནས་དེ་ནས་ཅིག་དཔེར་ན་ད་ཐོག་མ་ཐོས་བསམ་སློབ་གཉེར་གནང་ཡག་བར་དུ་དེ་ནས་འཆད་རྩོད་རྩོམ་གསུམ་གནང་ཡག་ཐ་མར་དེ་ནས་མཁས་བཙུན་བཟང་གསུམ་གྱི་ད་མཛད་པའི་སྒོ་ནས་དེ་ནས་རྒྱལ་བའི་བསྟན་པ་རིང་དུ་གནས་པའི་ཆེད་དུ་དེ་ནས་སྐུ་ཚེ་གང་པོ་ཅིག་ཐ་མར་ཉིན་མཚན་ཀུན་ཏུ་ཉམས་སུ་བླངས་གསུངས་པ་ནང་བཞིན་ད་ཅིག་སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ། དེ་འཛིན་བྱེད་པ་སྨྲ་བྱེད་དང་། སྒྲུབ་པ་བྱེད་པ་ཁོ་ན་ཡིན་གསུངས་པ་ནང་བཞིན་ད། དེ་ནས་ཅིག་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་དེ་ནས་ལུང་སྡེ་སྣོད་གསུམ་གྱི་འཆད་ཉན། རྒྱུད་སྡེ་བཞི་ཡི་འཆད་ཉན། དེ་ག་ནང་བཞིན་དེ་ནས་ཅིག་འཆད་ཉན་གནང་བ་ཙམ་མ་ཡིན་ཁོང་རང་རང་གིས་ཡང་དེ་ནས་སྒྲུབ་པ་ཉམས་ལེན་གནང་། དེ་འཛིན་བྱེད་པ་སྨྲ་བྱེད་དང་། སྒྲུབ་པ་བྱེད་པ་ཁོ་ན་ཡིན་གསུངས་པ་ནང་བཞིན་ད་རྒྱལ་བའི་བསྟན་པ་དེ་ནི་ཧ་ཅང་གི་ད་ཅིག་རླབས་ཆེན་པོ་ཅིག་གི་སྒོ་ནས་དེ་ནི་འཛིན་སྐྱོང་སྤེལ་གསུམ་གནང་བ་རེད། གནང་བ་དེ་དེ་ནི་དེ་ཡི་དགེ་རྩ་དེ་ནི་རྒྱལ་བའི་བསྟན་པ་རྒྱས་པའི་ཆེད་དུ་བསྔོ་གསུངས་ནས་ད་ཐ་མར་ཉིན་མཚན་ཀུན་ཏུ་ཉམས་སུ་བླངས་གསུང་ཡག་གི་དེ་ནི་ད་ཅིག་མཛད་པ་རྣམ་ཐར་ཧ་ཅང་གི་དེ་ནི་རྒྱ་ཆེན་པོ་དེ་འདྲ་བྱུང་བ་རེད། དེ་རིང་དེ་ནི་ད་དུས་བཟང་ངོ་སྤྲོད་ཀྱི་ཆེད་དུ་དེ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་རྣམ་ཐར་ད་རྒྱ་མཚོ་ལྟ་བུ་དེ་ནི་ཆུ་ཐིགས་ཙམ་ཞིག་ད། ད་འདི་དད་པའི་ས་བོན་གྱི་ཚུལ་དུ་ཞུས་པ་ཡིན། ཚང་མ་ལ་ཐུགས་ཕན་གསོས་པའི་རེ་བ་ཡོད། ཐུགས་རྗེ་ཆེ།